དང་པོ་ངས་ཅིག་ཞུ་བ། ཨ་ནི་འཛམ་གླིང་ས་ཕྱོགས་ཡུལ་གྲུ་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་ངའི་མིང་དེ་ལ་བསོད་ནམས་ཚེ་རིང་ཡིན། ལགས་སོ། ཨ་ནི་ལོ་ད། ཞིང་ས་སྐོར་ནས་སྐད་ཆ་ཅིག་དྲིས་མ་རེད་ང་གཉིས། ར། ཡ་ཁྱོད་ཏི་ཟེར་དེ་ང་འདི་ཅིག་ཡོད། ལགས་སོ། ཨ་ནི་མགོ་ལ་ཡ་ཞིང་ས་ག་ལ་བ། ཨོ། ཨ་ནི་དཔྲལ་ཀོ་ལ། ཨུ་པེ། ཨུ་པེ། ཨ་ནི་སྣ་ཁང་ལ། ཤང་། ཤང་། ཨ་ནི་མིག་ལ་ག་ལ་བ། ཡ་གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ཀ་ད་ཕ་སྐད་ལེ་ཚན་དུ་ད་ལྟ་ཡང་གནས་མཆོག་རྡ་རམ་ས་ལ་གི་སྐོར་བྲིན་འཁྲབ་ས་ས་ཆ་ཡུལ་དངོས་སུ་སླེབས་བསྡད་ཡོད། རྣམ་པ་ཚོ་གསན་གཟིགས་གནང་པ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ཨོ་ལགས་སོ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་མཚན་ལ་ག་རེ་ཞུ་གི་ཡོད། ཁྱེད་རང་ངོ་སྤྲོད། ངའི་མིང་ཁྱེད་རང་ལ་དེ་ཚོ་བདེ་པོ་ཚོ། ལགས། བདེ་པོ་ཚོ་ཞུ་གི་ཡོད། ལགས་སོ། ཨ་ནི་དྲི་བ་ཁ་ཤས་དྲིས་ན་འགྲིག་གི་རེད་བ། ཨ་ནི་ག་རེ་དྲི་དགོས་ས་རེད། ད་སླ་པོ་འདྲ་བོ་དྲི་ར་ལ། ཨ་ནི་ཏི་ཐོ་ཞིག་དེ་ག་རེ་ག་རེ་རེད། ཏི་ཐོ། ལོ་གཅིག་གི་ཏི་ཞིག་དེ། ཨ་ནི་དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཀ། དབྱར་ཁ་དགུན་ཁ་སྟོན་ཁ་ཞིག་དེ་རེད་བ། ལགས་སོ་ལགས་སོ། ཨ་ནི་ལོ་དཀར་ལོ་གཅིག་གི་ནང་ལ་ཨ་ནི་ད་འགྲིག་གི་འདུག་ཨ་ནི་གཟའ་འཁོར་བདུན་དུ་རིགས་གྲངས་ཁ་ཅིག་ཡོད་ན། གཟའ་ཉི་མ། ཟླ་བ། མིག་དམར། ལྷག་པ། ལྷག་པ། ཕུར་བུ། པ་སངས། སྤེན་པ། ལགས་སོ་ལགས་སོ། ད་དེ་ཚོ་ད་སླ་པོ་སླ་པོ་རེད་རོ། ཨ་ནི་ད་ཞིང་ས་སྐོར་ནས་སྐད་ཆ་ཅིག་དྲིས་མ་རེད་ང་གཉིས། ར། ཡ་ཁྱོད་ཏི་ཟེར་དེ་ང་འདི་ཅིག་ཡོད། ལགས་སོ། ཨ་ནི་མགོ་ལ་ཡ་ཞིང་ས་ག་ལ་བ། ཨོ། ཨ་ནི་དཔྲལ་ཀོ་ལ། ཨུ་པེ། ཨུ་པེ། ཨ་ནི་སྣ་ཁང་ལ། ཤང་། ཤང་། ཨ་ནི་མིག་ལ་ག་ལ་བ། སྤྱན། སྤྱན། ཨ་ནི་ཨམ་ཅོག་ལ། ཉན་ཅོག་ད་དེ་ཚོ་ལས་སླ་པོ་རེད། ཚང་མ་ཁྲ་ཁྲ་རེད་རོ། ཨ་ནི་ཨ་ཕ་ལ་ཞིང་ས་ག་ལ་བ། ཡབ། ཡབ་ཆེན། ཨ་མ་ལ། ཡུམ་ཆེན། ཡུམ་ཆེན། ཨ་ནི་དགེ་རྒན་ལ། དགེ་རྒན་ལ་སློབ་དཔོན། སློབ་དཔོན། ཨ་ལེ། ལགས་སོ་ལགས་སོ་ལགས་སོ། དཔེ་ཡག་པོ། ཨ་ནི་སྤུན་ཀྱག་ཆེ་ཡ་ལ། སྤུན་ཀྱག་ལ་སྐུ་མཆེད། སྐུ་མཆེད། ཨ་ནི་ཆུང་བ་ལ། ཆེ་བ་ལ། ཆུང་བ་ལ། ཆུང་བ་ལ་གཅུང་པོ། གཅུང་པོ། སྐུ་གཅུང་། ལགས་སོ་ལགས་སོ། ཡ་ཡ་ཐུགས་རྗེ་ཆེ། ད་ཚང་མ་ཁྲ་ཁྲ་རེད་ཤག་ད་སླ་པོ་སླ་པོ་མང་པོ་ཅིག་དྲིས་མ་དྲིས་ཤག་དྲང་མོ་འདི་ཚང་མ་མཁྱེན་མཁྱེན་དགོས་རེད་རོ། ཨ་ནི་ད་ག་རེ་དྲི་དགོས་ས་རེད། སྐམ་ཚིག་ག་ཞིག་བཞག་ག་ལ། སྐམ་ཚིག་སྐམ་ཚིག་ལ་ནི། སྐམ་ཚིག་ལ་ན་འདི་ཅིག་དེ་ག་རེ་རེད་ལ་བྱེད་བ། ཡང་མ་ཧ་གོ་མེད། སྐམ་ཚིག་ལ་ཡིན་པ། སྐམ་ཚིག་ངས་བཞག་ཁྱོད་ཞིག་ལབ་ན། སྐམ་ཚིག་ལས་སླ་པོ་ཞིག་བཞག་ར། ག་རེ་བཞག་དགོས་ས་རེད། འབྲི་རྒྱག་ཐག་ཅིག་ག་རེ་རེད། ལ། འབྲི་རྒྱག་ཐག་ཅིག་འབྲི་རྒྱག་ཐག་ཅིག་འབྲི་རྒྱག་ཐག་ཅིག་ཨ་ནི་མ་ཎི་སྒྲོག་ན་མ་གཏོགས་ཤེས་ཀྱི་མ་རེད་ད་ང་། ཐག་ཁྲོ་ང་རེད། ཁྲོ་ང་ལ། ཁྲོ་ང་ཁྲི་ཐོག་རྒྱག་ཡོད་ར། ཐག་པ་གཅིག་ལ་རྒྱན་བཞག་ཡོད་ར། འབྲི་རྒྱག་ཐག་གཅིག་ལ་ཡོད་ར། ཨ་ལེ། ང་ཚོའི་འདི་ལ་མི་རྗེ་དཔོན་པོ་ནག་ཁུང་གསུམ་པ་ཅན་ལ་གི་རེད། ང་ཚོའི་འདི་ལ་མི་རྗེ་དཔོན་པོ་ནག་ཁུང་གསུམ་པ་ཅན་ལ་གི་རེད། ཨ་ལེ། ཨོ་དེ་དཔེ་ཡག་པོ་འདུག་ཨ་ནི་ཡང་བསྐྱར་དེ་དང་འདྲ་བོ་ཅིག་ཡོད་ར་ད་ཅིག་ལ། ཐག་བརྒྱ་འབྲི་གཅིག་ཐག་བརྒྱ། ཐག་བརྒྱ་འབྲི་གཅིག་ཐག་པ་བརྒྱ་ཡོད་རེད་ཟེར། འབྲི་གཅིག་མ་ཞིག་ཡོད་མ་རེད། སྦྲ་སྦྲ། ཨོ་དེ་སྦྲ་ནག་ཐག་པ་རང་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་མང་པོ་ཅིག་ཆགས་སོང་། ཨ་ནི་མཐའ་མ་དེ་ལས་ཁྱོད་རང་བསམ་ཚུལ་འདྲ་བོ་ཅིག་བཤད་ན་ཡོང་གི་འདུག་ལགས་སོ། ཨ་ནི་ང་ད་ལྟ་ང་ཚོ་བཙན་བྱོལ་ནང་འདི་སྐད་ཆ་དྲི་བ་དེ་ཐེངས་དང་པོ་མཐོང་སོང་། ཨ་ནི་བོད་ནང་ནས་འདི་ནི་བོད་ཀྱི་རིག་གནས་དང་སྐད་ཡིག་ཨ་ནི་རིག་གཞུང་ལ་སོགས་པ་སྒང་ལ་དེ་འདྲའི་གི་ད་སྤྱིར་བཏང་གི་མི་ཚོ་སྐད་ཆ་དྲིས་ནས་ནི། སྤྱིར་བཏང་མང་ཚོགས་ཀྱི་རིག་གནས་ཀྱི་ཆུ་ཚད་ཅིག་ཡོད་རེད་བ། འོ་དེ་ཅིག་ཁ་ལོ་ད་ང་ཚོ་ཞིབ་འཇུག་བྱས་ནས་མ་སོང་ད་ནི་ཁ་ལོ་ད་ཚོད་ལྟ་བྱས་ནས་མ་སོང་ཨ་འདི་ཡག་པོ་ཅིག་དང་དེ་འདྲ་སོང་ཙང་ཨ་ནི་མང་ཚོགས་རང་གི་ངོས་ནས་ད་ང་ཚོ་བོད་ཀྱི་རིག་གནས་དང་ཨ་ནི་སྤྱིར་བཏང་གི་རིག་གནས་དང་ཨ་ནི་ལྷག་པར་དུ་རིག་གནས་ཆེ་བ་ལྔ་ཆུང་བ་ལྔ་ལ་སོགས་པའི་སྒང་ལ་ཨ་ནི་ཕོ་མོ་དབྱེར་མེད་ཀྱི་ཚང་མས་ཀྱི་ཅིག་ཆུ་ཚད་དེ་ག་འདྲ་ཡིན་མིན་ལྟ་ཡོང་དུས་ག་མི་ཚང་མས་དེ་དོ་སྣང་དང་སོ་སོའི་དེ་སྒང་ལ་ནི་ཅིག་འབད་བརྩོན་དང་དེ་འདྲ་བྱེད་ས་རེད་བསམ་པའི་ཚོར་བ་སླེབས་སོང་། ལགས་སོ། ཁྱེད་རང་རྣམ་པ་གཉིས་དེ་གནང་ལ་དཔེ་ཡག་པོ་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དྲི་བ་ཞིག་དྲི་ན་འགྲིག་རེད། དྲི་བ། ལས་སླ་པོ་འདྲ་བོ་དེ་འདྲ་ཡིན། ཡ་ཡ། འགྲིག་ལགས་སོ། ལགས་སོ། ཐུགས་རྗེ་ཆེ། ཡ། ད་དེ་རྒྱ་ཆོག་གི་ཚེ་ཀྱི་ང་ནང་བཞིན་ཕྱི་ར་ཏེ་བྱེད་ཀྱི་ཡོད། ད་ཡིན་ན་ད་ཁྱོད་དེ་ཚོ་ཡིག་འབྲུ་ཡག་པོ་བཟོ་གི་འདུག་ལགས་སོ། ཐུགས་རྗེ་ཆེ། དེ་བྱས་ནས་ནི་ངེད་ཀྱི་ཤེས་ན་མ་ཤེས་ཀྱི་ག་ལན་ཏེ། ལགས་སོ། ལགས་སོ། ཕ་ཡུལ་ཕ་ཡག་སོང་པ་རེད་ཤེས་ཏེ། ཨོ་རེད། ཕ་ཡུལ་རེད། རེད་རོ་ཅི། རེད་ལ་དང་། ལགས་སོ་ཐུགས་རྗེ་ཆེ། ཨ་ནི། དང་པོ་ཁྱེད་རང་གི་མཚན་ལ་ག་རེ་ཞུ་ཡོད་ན། དང་པོ་ངས་ཅི་ཞུ་བ། ཨ་ནི་འཛམ་གླིང་ས་ཕྱོགས་ཡུལ་གྲུ་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་ངའི་མིང་དེ་ལ་བསོད་ནམས་ཚེ་རིང་ཡིན། ལགས་སོ། ལགས་སོ། ད་ང་ཁྱེད་ལ་ད་དྲི་བ་སླ་པོ་སླ་པོ་དེ་འདྲ་དྲིས་ན་ཡང་ཁྱོད་ཕོ་གསར་ཡིན་མདོག་ཁ་པོ་དེ་འདྲའི་དྲི་བ་ཆུང་ཆུང་དྲིས་ན་ཡང་ལན་པོ་འདྲ་པོ་མི་འདུག་རོ། དེ་རེད། ད་ཁྱོད་ར་དེ་ལ་ཡིན་ད། ཨ་ནི་ད་དྲི་བ་ཁྱོད་རིག་གནས་ཡོད་མདོག་ཁ་པོ་རེད་ཤག་མི་ཤ་དཀར་པོ་ཞིག་གྱོན་ནས་ཏོག་ཙམ་དྲི་བ་མཐོན་པོ་འདྲ་པོ་ཞིག་དྲིས་ར། མཐོན་པོ་ཟེར་དགོས་མ་རེད། མཚན་མཐོན་པོ་འདྲ་པོ། ཨ་ནི་མཚན་མཐོན་པོ་འདྲ་པོ་ཟེར་དགོས་མ་རེད། ད་ནང་ཆོས་ཀྱི་སྐོར་ནས་སྐད་ཆ་དྲིས་སོང་ན་འགྲིག་རེད། འགྲིག་འགྲིག་ནང་ཆོས་སྐོར་ནས་སྐད་ཆ་དྲིས། ནང་ཆོས་ཀྱི་སྐོར་ནས་སྐད་ཆ་འདྲ་པོ་ཅིག་དྲིས་ན། ད་དང་པོ་དེ་ལ་ཡ། བདེན་པ་བཞི་དེ་ཟེར་ན་ག་རེ་ག་རེ་འདྲ་པོ་ཅིག་མི་གྲངས་ཀ་ཅིག་རྒྱབ་ན་འགྲིག་ས་རེད། ཨ་ལས་བདེན་པ་བཞི་དེ་ཟེར་ཡིན་པས། བདེན་པ་བཞི་དེ། དང་པོ་སྡུག་བསྔལ་བདེན་པ། ཨ་ནི་ཀུན་འབྱུང་བདེན་པ། ཨ་ནི་ལམ་གྱི་བདེན་པ། འགོག་པའི་བདེན་པ། བདེན་པ་བཞི། ལགས་སོ་ལགས་སོ། ཁྲ་ཁྲ་རེད་འདུག་ཨ། འགྲིག་སོང་། ལགས་སོ་ལགས་སོ། ཨ་ནི། ད། སངས་རྒྱས་བཅོམ་ལྡན་འདས་ཆོས་འཁོར་རིམ་པ་གསུམ་བསྐོར་ཡོད་ར། ཨོ་རེད་རེད་རེད། རིམ་པ་གསུམ་བསྐོར་ནས་དང་པོ་དེ་ག་བ་ལ་བསྐོར་ཡོད་ན། ཨ་ལས་ད་ཆོས་འཁོར་རེད་རེད། ཆོས་འཁོར་རིམ་པ་གསུམ་གྱི་ནང་ནས་ལ་ཆོས་འཁོར་དང་པོ་དེ། བཀའ་དང་པོའི་བདེན་བཞིའི་ཆོས་འཁོར་ར། བཀའ་དང་པོའི་བདེན་བཞིའི་ཆོས་འཁོར་བསྐོར་ས་དེ་ནི་དེ། བི་གའི་ག་རེ་ཟེར་གནས་མཆོག་ཝཱ་ར་ཎ་སི་ནས་ཨ་ནི་བཀའ་དང་པོའི་བདེན་བཞིའི་ཆོས་འཁོར་ལགས་སོ་གསུངས་པ་རེད། ལགས་སོ། ཝཱ་ར་ཎ་སི་ལ། ཁོ་ལྔ་སྡེ་བཟང་པོ་ལ་བསྐོར་ར། དེ་དྲི་བ་དེ་ང་གི་རྒས་དེ་རེད་འདུག་ཡ། ལགས་སོ་ལགས་སོ། ད་སུ་ཕར་ཕྱིན་པ་རེད་ད། མང་པོ་དྲི་མ་དྲི་ས་རང་མི་འདུག་ར། ལགས་སོ་ལགས་སོ། ཨ་ནི་གཉིས་པ་དེ། གཉིས་པ་དེ་ད་ལྟ་འདི་ལོ་ར་བི་གའི་ག་རེ་ཟེར། ཤེར་ཕྱིན་གྱི་མདོ་གསུངས་ས་དེ་ད་ལྟ་བྱ་རྒོད་ཕུང་པོའི་རི་ཡ། རྒྱལ་པོ་ཁོ། མ་ག་དྷ་གི་ཇོ་ལོ་དེ་ད་རི་ཙོག་ཙོག་ཅིག་ཡ། ཤེར་ཕྱིན་གྱི་མདོ་གསུངས་ས། རེད་རེད། དེ་ལ་ད་ག་རེ་ཟེར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་གསུངས་ས་དེ་ད་དེ་ཡིན་ཟེར་བ་ར། བྱ་རྒོད་ཕུང་པོའི་རི་ལ། རེད་རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་ཐ་མ་དེ། ཐ་མ་དེ་གནས་ཡངས་པ་ཅན་ལ་ཞིག་ལོ་མ་རེད། ཆོས་འཁོར་རིམ་པ་གསུམ། ཐ་མ་དེ་ངས་ཕལ་ཆེར་གནས་ཡངས་པ་ཅན་ལ་ཕལ་ཆེར་ཆོས་འཁོར་ཐ་མ་དེ་བསྐོར་ཡོད་དྲན་སོང་ར། རེད་རེད་རེད། འདི་འདྲ་བོ་ཞིག་ང་བློ་ལ་ངེས་འདུག་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་དེ་ཐ་མ་དེ་རེད་བ། ཡངས་པ་ཅན་ལ། ལགས་སོ་ལགས་སོ། ཡངས་པ་ཅན་ལ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར། དེ་འདྲ་བོ་ཞིག་རེད་ཤག་ལགས་སོ་ལགས་སོ། ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་འདུག་ཡ་ཡ། ཐུགས་རྗེ་ཆེ། ད་ནི་རྣམ་པ་ཚོ་ཚང་མ་ལ་ང་སྐད་ཆ་ཚིག་གཅིག་ཞུ་ཡ་འདུག་ད་ལྟ་ང་ག་ཞིག་དེ་ད་གྲོགས་པོ་ཟེར་ན་མི་འདུག་རྡོ་ཚེ་རིང་ཟེར་ན་མི་འདུག་ང་ངོ་ཤེས་པ་རེད། ཨ་ནི་ཁོ་བི་རེ་ཚི་རྡ་རམ་ས་ལ་ཚི་ལས་ཤག་ཨ་ནི་ཁོ་ག་ཞིག་གི་ཡུ་ཊུབ་དེ་དྲང་པོ་ཞུ་བ་ཡིན་ན་དཔེ་གནང་འགྲོ་ཟེར་ར། ང་འདྲ་བོ་ཅིག་ཡིན་ན། དེ་བྱས་ནས་ང་ཡིན་ན་ད་བརྒྱ་ཆ་འདྲ་དཔེ་མ་ཟེར་ནས་བརྒྱ་ཆ་100་གི་ནང་ནས་བརྒྱ་ཆ་100་ཐམ་པ་ཡོད། ག་ཡིན་ཟེར་ན་ད་ལྟ་ཁོ་ཁ་ཤས་ཀྱི་དྲི་བ་གཏོང་རྒྱུ་དེ་ཚོ་ཚང་མ་ལ་ང་ཚོ་བོད་ཀྱི་དེ་ནི་ག་རེ་ཟེར། ནང་ཆོས་དང་འབྲེལ་བ་ཡིན་རྒྱུ། ཨ་ནི་སྐད་དང་རིག་གཞུང་དེ་ཚོ་ཨ་ནི་འབྲེལ་བ་དེ་འདྲ་ཡག་པོ་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་ཧ་སང་ཡག་གི་ཨ་ནི་ང་རང་ཡིན་ན་དཔེ་ཡག་པོ་མཐོང་གི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་གསན་གཟིགས་གནང་མཁན་འཛམ་གླིང་ས་གཞི་ཡུལ་གྲུ་གང་སར་བཞུགས་པའི་བོད་རིགས་སྤུན་ཟླ་མང་པོ་བྱས་ཏེ་དེ་ཚོ་ཚང་མ་ལ་ཁོ་ལ་དུས་དང་རྣམ་པ་ཀུན་ཏུ་ལ་ཨ་ནི་ཁོ་ཁ་ཤས་ཀྱི་ཡུ་ཊུབ་དེ་ལ་ཨ་ནི་རྒྱབ་སྐྱོར་བྱས་བཞག་རོགས་གྱིས། ལའིཀ་སྤྲད་བཞག་རོགས་གྱིས། སབ་སི་ཀ་རའིབ་བྱས་བཞག་རོགས་གྱིས། ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། ཚང་མ་ལ་ཨ་ནི་སྐད་ཡིག་ལྷག་དཀར་ཉིན་མོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཁོ་རང་འདྲ་བོ་ཡིན་ན་ཡང་ཨ་ནི་གནས་མཆོག་རྡ་རམ་ས་ལ་གི་ཕོ་གསར་ཡོད་ན་མེད་ན་གཅིག་རེད། ནི་སྐོར་བཞིན་འཁྲབ་ས་ནང་དེ་འཁྲབ་མཁན་ཡག་ཤོས་ཅིག་དང་ཕོ་གསར་རྫིག་ཤོས་ཅིག་ཆགས་བསྡད་ཡོད་རེད། ཡིན་པ་མ་ཚད་ཁོ་རང་འདྲ་བོ་ཡིན་ན་ཡང་ད་ལྟ་ཡུ་ཊུབ་ད་ལྟ་ང་ཚོ་ཁྱེད་གཉིས་ལབ་གི་འདུག་བོད་པ་ཐོག་ལ། བོད་སྐད་ཐོག་ལ་ཁྱེད་གཉིས་ལབ་གི་རེད། ད་ལྟ་དབྱིན་ཇི་གི་ཐོག་ལ་ཡུ་ཊུབ་ལབ་གི་རེད་བ། ཨོ་དེ་བརྙན་ཐུང་བཟོ་དང་བཟོ་བཞིན་པ་རེད། ཁོ་རང་གི་འདྲ་བོ་ཡིན་ན་ཨ་ནི་ཁོ་རང་གི་ཁྱེད་གཉིས་བརྙན་ཐུང་དེ་ལ་ཡ་ཨ་ནི་ད་རྗེས་འཇུག་བྱེད་ཡག་དང་ཁོ་རང་ལ་དོ་ཁུར་བྱེད་ཡག་དང་དེ་རྣམ་པ་ཚོ་གི་བྱེད་བཞག་རོགས་གནང་། ཁོ་རང་གི་ཨ་ནི་དྲ་མིང་དེ་ལ་ག་ལབ་ཡོད་རེད། ཁྱོད་རང་གི་ད་ལྟ་བརྙན་ཐུང་བཟོ་དེ་བསོད་ནམས་ཚེ་རིང་བྲིས་ཡོད་རེད། ལགས་སོ། དེ་ཁོ་རང་གི་དེ་བརྙན་གྱི་དྲ་མིང་དེ་དེ་སྒང་ལ་བཞག་བཞག་གི་ཡོད། ཁོ་རང་ལ་ཡ་ཨ་ནི་དོ་ཁུར་མང་ཙམ་གནང་རོགས་གནང་། ཨ་ནི་དགའ་རྟགས་དང་དེ་ཚོ་སྐོར་ལ་མང་ཙམ་སྤྲད་རོགས་གནང་། ལགས་སོ། ཡ་ལགས་སོ། གྲོགས་པོ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།